front and the forward door. ཤྲི་ལང་ཀ་ཟེར་འདི་འདི། ང་ཚོ་བོད་པའི་བོད་སྐད་ནང་ལ་ཡང་ཁ་སང་འདི་ལང་ཀ་ལབ་ཀྱི་རེད། ནས་ཡུལ་ལང་ཀ། ཡུལ་ལང་ཀ་ཟེར་མཁན་འདི་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཤྲི་ལང་ཀ་ལ་ཡ་ག་རེ་གསུངས་རེད་ཟེར་ན་རྡོ་ལང་ཀར་གཤེགས་པ་ཟེར་ནས་གསུངས་རེད་བ། རྡོ་ལང་ཀར་གཤེགས་པ་ཟེར་ནས་གསུངས། ད་ད་ལྟ་ཨ་ནི་འདི་ནས་ང་རང་ཚོ་སངས་རྒྱས་ཀྱི་བསྟན་པ་དང་ལ་ཡ་དེ་ནས་མདོ་སྔགས་ཀྱི་བསྟན་པ་གཉིས་ཡོད་པའི་ནང་སྔགས་ཀྱི་བསྟན་པ། སྔགས་ཀྱི་འདི་ནས་དེ་ནས་སྔགས་བླ་མེད་ཀྱི་བསྟན་པ་དེ་དར་ས་དེ་ཨ་ནི་ཤར་ནས་ཡར་ཅིག་དང་ལྷོ་ནས་ཕར་ཅིག་དར་རེད་བ། ལྷོ་ནས་ཕར་དར་ས་དེ་ག་ནས་དར་བ་ཟེར་ན་སངས་རྒྱས་བཅོམ་ལྡན་རྡོ་རྗེ་གདན་ནས་ཕར་ཕྱིན་ནས་ལྷོ་ཕྱོགས་ལ་ཕར་ཕྱིན་འདུག་ཟེར་ནས་ཤྲི་ལང་ཀ་ལ། ཟེར་ན་སངས་རྒྱས་བཅོམ་ལྡན་འདས་རྡོ་རྗེ་གདན་ལ་ཡང་མངོན་པར་རྫོགས་པའི་བྱང་ཆུབ་ཀྱི་ཤིང་དྲུང་ལ་མངོན་པར་རྫོགས་པའི་སངས་རྒྱས་པའི་གི་སྐབས་དུས་ཀྱི་དེ་ནི་དངོས་གནས་ཀྱི་བྱང་ཆུབ་ཤིང་དེ་སངས་རྒྱས་སངས་རྒྱས་སུ་བྱང་ཆུབ་ཤིང་དེ་ཨ་ནི་ཤྲི་ལང་ཀ་ལ་ཡོད་རེད། དེ་ཤྲི་ལང་ཀ་ལ་ག་འདྲས་སླེབས་རེད་ཟེར་ན། ཨ་ནི་ཅི་སངས་རྒྱས་དགོངས་པ་མྱ་ངན་ལས་འདས་པའི་རྗེས་དེ་ནི་རྒྱལ་པོ་ཨ་ཤོ་ཀ་བྱུང་། རྒྱལ་པོ་ཨ་ཤོ་ཀའི་སྒང་དེ་ནི་རྒྱ་གར་ཡུལ་མ་ག་དྷ་དེ་ད་དབུ་བྱེད་ཀྱི་རེད་བ། ད་ཡུལ་མ་ག་དྷ་དེ་ལ་ཡང་ཁ་ཆེ་དང་དེར་མུ་སྟེགས་ཀྱི་ཨ་ནི་དམག་བྱུང་རྗེས་དེ་ནི་སངས་རྒྱས་ཀྱི་བསྟན་པ་ཞེ་པོ་ཅིག་ཉམས་རྗེས་གཙུག་ལག་ཁང་དེ་ཚོ་གཏོར། དགེ་འདུན་དེ་ཚོ་དེ་ནི་ཁྲིམས་ལ་སྦྱར། དེ་ཡིན་དུས་ད་རྒྱལ་པོ་ཨ་ཤོ་ཀའི་རྒྱལ་སྲིད་དེ་ཉམས་འགྲོ་དུས་རྒྱལ་པོ་ཨ་ཤོ་ཀས་དེ་ནི་ཐབས་ཤེས་ཤིག་བཏང་རྗེས་ཁོ་རང་གིས་དེ་ཤིང་དེ་རྩ་བ་ཁོ་རང་ནས་སྡོང་པོ་ཁོ་རང་བཀོག་རྗེས་ཨ་ནི་གྲུ་གཟིངས་ནང་ཁྱེར་ཏེ་ཤྲི་ལང་ཀར་ཁྱེར་ཤྲི་ལང་ཀར་བཏབ་པ་རེད་བ། འོ་དེར་ད་ལྟ་ཤྲི་ལང་ཀ་ལ་ཡ་རི་བོ་མ་ལ་ཡ་གནམ་ལྕགས་འབར་བའི་གི་འོ་དེ་གནས་དེ་ལ་ཡོད་རེད། ད་ལྟ་བྱང་ཆུབ་ཤིང་དྲུང་དངོས་གནས་དེ་སངས་རྒྱས་སངས་རྒྱས་ཟེར་ཏེ། ད་དེའི་བྱང་ཆུབ་ཀྱི་ཤིང་གི་དེ་ནས་ཕྱིས་སུ་ལོ་200་ཙམ་ཅིག་འཁོར་ནས་ཡང་ཨ་ནི་ལོ་སྡོང་པོ་ཅིག་བཀོག་རྗེས་སྡོང་པོ་ཅིག་དེ་འཇར་པན་གྱིས་ཉོས་རྗེས་འཇར་པན་ལ་ཕར་གྱིས་ཨ་ནི་འཇར་པན་ལ་བཏབ་པ་རེད་བ། འཇར་པན་ལ་བཏབ་དུས་འཇར་པན་ལ་ཡང་དེ་ནས་ཡང་བྱང་ཆུབ་ཀྱི་ཤིང་དྲུང་ཤིང་ཨང་གཉིས་པ་དེ་འཇར་པན་ལ་ཡོད་རེད། འཇར་པན་གྱིས་དེ་ནས་ཡང་སྡོང་པོ་ཅིག་ཚུར་འཁྱེར་ཡོང་རྗེས་ཨ་ནི་ང་ཚོ་རྡོ་རྗེ་གདན་ལ་བཏབ་དུས་ད་ལྟའི་གི་རྡོ་རྗེ་གདན་གྱི་བྱང་ཆུབ་ཀྱི་ཤིང་དྲུང་དེ་རེད་བ། ད་ཤྲི་ལང་ཀ་ལ་ཡང་དེ་ནས་རི་བོ་མ་ལ་ཡ་གནམ་ལྕགས་འབར་བའི་རྩེ་ལ་སངས་རྒྱས་དེ་ནས་རྟེན་འབྲེལ་གྱི་སྐུ་ལ་བཞེངས། དེ་ནས་བདུད་མོ་མ་དྲོས་པ་རུ་དྲ་བྱས། དེ་ནས་སངས་རྒྱས་ཀྱི་གསང་སྔགས་ཀྱི་ཆོས་ཀྱི་འཁོར་ལོ་དང་ལྷོ་ཕྱོགས་ཀྱི་རྒྱུད་ནས་ཕར་དང་པོ་དུ་བསྐོར་གནང་རེད་བ། དེ་ནས་ཤར་ཕྱོགས་ཀྱི་རྒྱུད་ལ་དེ་ནས་སངས་རྒྱས་ཀྱི་དེ་ནས་ཡང་གཟའ་འཁོར་ཡུལ་ལ་བྱས། དེ་ནས་རྒྱལ་པོ་ཨིནྡྲ་བོ་དྷི་བྱས་ནས་ད་འདི་སི་རི་ན་གར་ལ་ཡང་དེ་ནས་སངས་རྒྱས་ཀྱི་གསང་སྔགས་ཀྱི་ཆོས་ཀྱི་དང་པོ་གསུངས་སུ་དེ་རེད་བ། བྱས་ཙང་གསང་སྔགས་ཀྱི་ཆོས་དར་ས་གི་གནས་དང་པོ་དེ་ལྷོ་ངོས་ལ་ཡང་ལྷོའི་གི་ཐིག་ག་ས་གསང་སྔགས་ཀྱི་ཆོས་དར་ས་གི་དེ། ཨ་ནི་ལམ་རྒྱུད་དེ་ག་པར་བྱེད་ཀྱི་རེད་ཟེར་ན་ད་ཤྲི་ལང་ཀ་བྱེད་ཀྱི་རེད། ཤྲི་ལང་ཀ་ལ་ཡང་ད་ལྟ་རི་བོ་མ་ལ་ཡ་གནམ་ལྕགས་འབར་བ། ད་རི་བོ་མ་ལ་ཡ་ཟེར་མཁན་དེ་ལ་ད་ལྟ་སངས་རྒྱས་ཀྱི་ཞབས་རྗེས་ཅིག་ཡོད་རེད་བ། སངས་རྒྱས་བཅོམ་ལྡན་འདས་དེ་འདྲ་ཕེབས་ནས་ཞབས་རྗེས་དེའི་མིང་ལ་དེང་སང་ཁོ་རང་ཚོ་ལུང་པའི་མི་དེ་ཚོ་ག་ས་ཤྲི་པད་ཟེར་གི་རེད། ཤྲི་པད་དཔལ་གྱི་ཞབས་རྗེས་བོད་སྐད་བསྒྱུར་བ་ཡིན་ན། ད་དེའི་མ་ཚད་རྡོ་ལང་ཀར་གཤེགས་པ་གསུངས། རྡོ་ལང་ཀར་གཤེགས་པ་གསུངས་དུས་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡ་ཨ་ནི་ཞལ་བྱང་ཕྱོགས་ལ་ཕར་གཟིགས་བྱས་དེ་ནི་མ་འོངས་པ་ལ་ཡ་ཨ་ནི་གསང་སྔགས་ཀྱི་བསྟན་པ་དེ་བྱང་ནས་བྱང་གི་ཕྱོགས་སུ་དར་གྱི་རེད་ཟེར་བྱས་དེ་ནི་ལུང་བསྟན་བྱས། ཨ་ནི་མ་འོངས་པ་ལ་ཡ་སངས་རྒྱས་ཀྱི་བསྟན་པ་བོད་གངས་ཅན་ལྗོངས་ལ་འབྱུང་ཡ་དེ་ནི་ལུང་བསྟན་རེད་བ། ལུང་བསྟན་རེད། ད་རྡོ་ལང་ཀར་གཤེགས་པ་ཟེར་མཁན་དེ་ཅིག་ང་ཚོ་བོད་སྐད་ནང་ལ་ཡ་བསྒྱུར་ཡ་དེ་བསྒྱུར་ཐུབ་ཚོ་གཙོ་བོ་དེ་ག་རེ་ཟེར་ན་རྡོ་ལང་ཀར་གཤེགས་པ་དེ་དང་རྡོ་དྲིལ་ཆེན་པོ་ཟེར་ཡ་དེ་རྒྱ་སྐད་ནང་ནས་ཚུར་བསྒྱུར་རྒྱུ་ཐུབ་ཚོ་རེད་བ། འོ་དེ་འདྲ་རེད། རྒྱ་སྐད་ནང་ནས་བསྒྱུར་མཁན་དེ་ལོ་ཙཱ་བ་འགོས་མཆོག་གྲུབ་ཟེར་མཁན་དེ་འདྲ་རེད་བ། འོ་དེ་འདྲ་རེད་ད།